གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་37པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་མཚར་གཏམ་མི་འདྲ་བ་ཁག་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་ཨ་ནི་སེན་ཊི་ཉོ་གྲབས་བྱས་པ་ཟེར་དེ་བྱས། གཉིས་པ་དེ་ཞབས་རྗེས་སུ་འགྲོ་བ་ཟེར་དེ་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་། ཨོ་རྣམ་པ་ཚོ་ཡང་སླར་ཡང་མཚར་གཏམ་བཤད་ཀྱི་དུས་ཚོད་སླེབས་སོང་། ཨ་ནི་རྣམ་པ་ཚོ་མཚར་གཏམ་ཁག་གཉིས་བཤད་ཀྱི་ཡིན། ལྷོད་ལྷོད་བྱས་ནས་གསན་གནང་། མཚར་གཏམ་དང་པོ་དེ་གང་ཡིན་ཟེར་ན། སེན་ཊི་ཉོ་གྲབས་བྱས་པ། སེན་ཊི་ལབ་ན་ཆུ་དྲི་ཞིམ་ཟེར་བ་རེད། ཆུ་དྲི་ཞིམ་ཉོ་གྲབས་བྱས་པ་ཟེར་དེ་བཤད་ཀྱི་ཡིན་ད། ཐེངས་ཤིག་ཨ་ནི་མཐོ་རིམ་སློབ་གྲྭ་ཞིག་གི་ནང་ལ་ཡ། བུ་མོ་ཚེ་རིང་དང་ལྷ་འཛོམས་དང་དབྱངས་སྐྱིད་གསུམ་ཨ་ནི་གྲོགས་མོ་ཡིན་པ་མ་ཟད། ཨ་ནི་ཁོ་རང་གསུམ་ཉལ་ཁང་གཅིག་གི་ནང་ལ་བསྡད་བྱས་འཆམ་པོ་ཞེ་དྲག་ཡོད་རེད་ད། བྱས་ཙང་ཉིན་གཅིག་ཚེ་རིང་ཕྱི་ལོགས་ལ་ཕྱིན་པ་དང་སྦྲགས་ཨ་ནི་ལྷ་འཛོམས་ཀྱིས་ག་རེ་ལབ་རེད། དབྱངས་སྐྱིད། དབྱངས་སྐྱིད། ཚེ་རིང་མོ་ནི་སེར་སྣ་ཆེན་པོ་ཞེ་དྲག་འདུག་ད། ང་ཚོའི་གྲོགས་མོ་ནང་ནས་སེར་སྣ་ཆེ་ཤོས་ཅིག་ཡིན་པ་འདྲ། ཟེར་ལབ་ད། ཨ་ནི། ག་རེ་བྱས་སོང་། ག་རེ་བྱས་སོང་ལབ་དུས། ཁ་སང་ངས་མོ་རང་ལ་ཡང་སེན་ཊི་ཏོག་ཙམ་ཅིག་གཡར་རོགས་བྱེད་ལབ་ཡོད་པས་ནི། རྩ་བ་ནས་གཡར་མ་བྱུང་ཟེར་ལབ་ད། སེན་ཊི་ལབ་ན་ཆུ་དྲི་ཞིམ་རེད་ད། ཨ་ནི་སྐབས་དེར་དབྱངས་སྐྱིད་ཀྱིས་ག་རེ་ལབ་རེད། འོ་ཙི་དེ་འདྲ་ག་ནས་གཡར་གི་རེད། སེན་ཊི་དེ་ལ་ནི་སྒོར་བརྒྱ་ཕྲག་མང་པོ་སྤྲད་ཡོད་རེད་ད། ཟེར་ལབ་པ་རེད་ད། སྐབས་དེར་ཨ་ནི་ལྷ་འཛོམས་ཀྱིས། དེ་ལ་ཧ་ལས་རྒྱུ་ག་རེ་ཡོད་རེད། ཁ་སང་ནས་ངས་ཨ་ནི་ཁྲོམ་ལ་འགྲོ་དུས་སྒོར་མོ་བརྒྱ་ཕྲག་གནས་པའི་ཨ་ནི་གྲགས་ཅན་གྱི་སེན་ཊི་གཅིག་ཉོ་གྲབས་བྱས་ཡིན་ད་ལབ་ད། དབྱངས་སྐྱིད་གད་མོ་ཁོ་རང་ཤོར་ད། ཁ་བཙུམ་ན་ཧ་ཧ་ཉོ་གྲབས་བྱས་ཡིན་རེད་ཟེར་ཧ་ཧ་གད་མོ་ཤོར་ད། དེ་ནས་ཨ་ནི་མཚར་གཏམ་གཉིས་པ་དེ་ག་རེ་ཡིན་ཞུ་ན། ཞབས་རྗེས་སུ་འགྲོ་བ། ཞབས་རྗེས་སུ་འགྲོ་ཟེར་ན་ཨ་ནི་གོང་མ་རྣམས་ཀྱིས་ག་རེ་གནང་བ་དེ་དེའི་རྗེས་འཇུག་བྱས་པ་ཟེར་ཡ་ཚོ། འོ་དེ་ཟེར་གྱི་རེད་ད། བྱས་ཙང་ཉིན་གཅིག་ཨ་ནི་རྒན་ལགས་ཀྱིས་འཛིན་གྲྭ་ཚོགས་སྐབས་དགེ་ཕྲུག་ཚོ་ལ་ཨ་ནི་སློབ་སྦྱོང་བསླབ་གནང་ཡ་དེ་ཏོག་ཙམ་མཚམས་བཞག་བྱས་ཨ་ནི་ཁོ་ཚོ་ལ་ཏོག་ཙམ་སློབ་གསོ་ཅིག་བསྐྱོན་པ་རེད་ད། ཁྱེད་རང་ཚོས་དེང་སང་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ད། ཞེ་དྲག་གལ་ཆེན་པོ་རེད། དེང་སང་ང་ཚོའི་ལུང་པའི་ནང་ལ་དཔོན་ཆེན་མང་པོ་ཞེ་དྲག་ཡོད་པ་ནང་བཞིན་གྱི་ཨ་ནི། རྗེས་སུ་ཁྱེད་རང་ཚོས་ཀྱང་ངེས་པར་དུ་ཁོང་རྣམ་པའི་ཞབས་རྗེས་སུ་འགྲོ་ཐུབ་པ་དེ་བྱེད་དགོས་རེད་ད་ཟེར་ནས་སློབ་གསོ་གནང་བ་རེད་ད། དེ་འདྲ་སོང་ཙང་སློབ་ཕྲུག་དེ་ཚོས་དངོས་གནས་རེད་བསམ་ནས་ནི་མགོ་གཡུག་གཡུག་བྱེད་དུས་ཨ་ནི་སློབ་ཕྲུག་དྲན་རྒྱུ་སྐྱིད་པོ་གཅིག་ཡོད་རེད་ད། འོ་ཁོ་ཡང་ཧོབ་ཏེ་ཁ་ལངས་ནས། རྒན་ལགས། ང་ཚོས་ཁོང་ཚོའི་ཞབས་རྗེས་སུ་ག་འདྲ་བྱས་ནས་འགྲོ་ཐུབ་བམ། ག་འདྲ་བྱས་ནས་འགྲོ་ཐུབ་ཀྱི་རེད། འོ་དེ་འདྲ་བྱས་བྱས་དྲི་བ་དྲིས་དུས་ནི་རྒན་ལགས་ཀྱིས། འགྲོ་ཐུབ་ཀྱི་རེད་ཁྱེད་རང་ཚོས། ཁྱེད་རང་ཚོས་སློབ་སྦྱོང་ཡག་པོ་བྱས་ན་ཁོང་ཚོའི་ཞབས་རྗེས་སུ་ཏན་ཏན་འགྲོ་ཐུབ་ཀྱི་རེད་ད་བྱས་ནས་ལན་གནང་རེད་ད། སྐབས་དེར་སྤུ་གུ་འཚུབ་ལྡིར་དེ་རྒན་ལགས་ལ་ལན་ག་རེ་ཕུལ་རེད། ཨོ་རྒན་ལགས། ང་ཚོས་ཁོང་ཚོའི་ཞབས་རྗེས་སུ་རྩ་བ་ཉིད་ནས་འགྲོ་ཐུབ་ས་མ་རེད། གང་ཡིན་ཞུས་ན། ཁོང་ཚོ་ནི་ཨ་ནི་གནམ་གྲུ་དང་། རླངས་འཁོར་ཆུང་བའི་ནང་ལ་ཕེབས་རྐྱང་གནང་གི་འདུག་ང་ཚོས་ཁོང་ཚོའི་ཞབས་རྗེས་ལ་ག་འདྲས་འགྲོ་ཐུབ་རེད་ཟེར་ནས་ཞུས་ཡོད་ད། སྤུ་གུ་ཚང་མ་གད་མོ་ཤོར་ད། ཧ་ཧ། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།